གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་ངས་ཁྱེད་རྣམས་ཀྱི་སྙན་ལམ་དུ་དཔེ་དེབ་ལས་བྲིས་པའི་གཏམ་ཞེས་པ་ཞིག་སྒྲོག་སྦྱང་ཞུ་རྒྱུ་ཡིན། རྩོམ་པ་པོ་ལྷ་རྔ་ཕུན་སུམ་སྐད་འཕྲིན་ཚོགས་པའི་རྒྱུན་ལས། དཔེ་དེབ་ལས་བྲིས་པའི་གཏམ། ཉེ་དུས་བོད་ཀྱི་དཔེ་མཛོད་ཁང་གིས་དེབ་ཁག་བརྒྱད་དབུ་འབྱེད་གནང་ཡོད་པའི་གྲས། སེ་ར་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་ཀྱི་སློབ་དཔོན་བགྲེས་པ་གཙང་ཕྲུག་སྟོབས་ལགས་ཀྱིས་བརྩམས་གནང་བའི་གཙང་སྡེ་ལྷ་རྔ་ཕུན་སུམ་གྱི་དངོས་བྱུང་ལོ་རྒྱུས་ཞེས་པའི་དཔེ་དེབ་ཞིག་ཀྱང་དབུ་འབྱེད་གནང་ཡོད། ལོ་རྒྱུས་ཀྱི་དཔེ་དེབ་དེ་ནི་ཤོག་གྲངས་520འི་བདག་ཉིད་ཅན་ཏེ། ལེའུ་ཆེན་པོ་བདུན་དང་ནང་གསེས་ས་བཅད་མང་པོས་གྲུབ་ཅིང་། གཙང་ལ་སྟོད་བྱང་གི་ས་ཁུལ། ལྷ་རྩེ་དང་ངམ་རིང་། ཕུན་ཚོགས་གླིང་གསུམ་གྱི་དུས་རབས་རིམ་བྱུང་གི་ཆབ་སྲིད་དང་ཆོས་ལུགས། རིག་གཞུང་། གནས་གཞི་གྲགས་ཅན། སྒྱུ་རྩལ། ཡུལ་སྲོལ་གོམས་གཤིས། གྲགས་ཅན་མི་སྣ་ངོ་སྤྲོད་སོགས། ཕྱི་ནས་རི་ཀླུང་གི་བཀོད་པ་དང་ནང་བཅུད་འགྲོ་བ་སེམས་ཅན་གྱི་འཚོ་གནས་དཔལ་ཡོན་སོགས། མདོར་ན་ཡུལ་གྲུ་དེ་གསུམ་གྱི་བྱུང་རབས་རྣམས་གསལ་པོར་འཁོད་ཡོད་པས། དཔེ་དེབ་དེ་བོད་ཕྱི་ནང་གཉིས་ཀྱི་ལྷ་རྔ་ཕུན་སུམ་ཁུལ་དུ་གནས་བབ་ངེས་ཅན་ཞིག་ཟིན་ངེས་པ་ནི་གཏན་འཁེལ་ཡིན་ལ། དེ་ནི་ཡུལ་གྲུ་དེ་གསུམ་གཞི་གཅིག་ཏུ་སྒྲིལ་བའི་ལོ་རྒྱུས་ཀྱི་དེབ་ཐེར་ཐོག་མ་དེའང་ཡིན། འོ་ན་ཡུལ་གྲུ་དེ་གསུམ་ནང་བོད་སྤྱི་ལ་བཀའ་དྲིན་ཆེ་ཞིང་མཛད་པ་ཆེ་བའི་སྐྱེ་བོ་སུ་འདྲ་ཞིག་དང་། ཡུལ་གྲུ་དེ་གའི་བོད་སྤྱིའི་ཤེས་རིག་གི་བང་མཛོད་ཁྲོད་གལ་ཆེའི་གནས་བབ་ཇི་ཙམ་བཟུང་ཡོད་ཅེ་ན། ཡར་ཐོག་སྤུ་རྒྱལ་བཙན་པོའི་རྒྱལ་རབས་ནང་སྙན་གྲགས་ཅན་གྱི་རྒྱལ་མོ་འབྲོ་བཟའ་ཁྲི་མ་ལེགས་དང་ལོ་ཙཱ་བ་རྨ་རིན་ཆེན་མཆོག་བོད་སྨན་མཁས་པ་མི་དགུ་ལས་བོད་རྗེ་ལེགས་རྒྱན་སོགས་དང་། དེ་བཞིན་ཁྱུང་དང་འབྲོང་། འཁོན་དང་མང་གི་རིགས་ཚོ་ལས་མཆེད་པའི་ལོ་རྒྱུས་ཀྱི་མི་སྣ་མང་པོ་དང་། འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་དང་འགྲོ་མགོན་ཆོས་རྒྱལ་འཕགས་པ། རིག་འཛིན་དགེ་ལྡན། གྲུབ་རྗེ་ཐང་སྟོང་རྒྱལ་པོ། བྱང་བདག་རྣམ་རྒྱལ་གྲགས་བཟང་། རེད་མདའ་བ་གཞོན་ནུ་བློ་གྲོས། མཁས་གྲུབ་དགེ་ལེགས་དཔལ་བཟང་། ཀུན་སྤངས་ཐུགས་རྗེ་བརྩོན་འགྲུས། མང་ཐོས་ཀླུ་སྒྲུབ་རྒྱ་མཚོ། སྨན་བྲོ་པཎ་ཆེན། དར་བ་ལོ་ཙཱ་བ། རྗེ་བཙུན་མ་ཀུན་དགའ་འཕྲིན་ལས་དབང་མོ་སོགས་མཁས་གྲུབ་གཉིས་ལྡན་གྱི་སྐྱེ་བོ་མི་ཉུང་བ་ཞིག་འཁྲུངས་པ་མ་ཟད། སྐྱེ་བོ་དེ་དག་གི་དགོངས་པའི་སྙིང་བཅུད་ལས་ཐོན་པའི་རིག་པའི་གཞུང་ལུགས་དང་ཆོས་ལུགས་གྲུབ་མཐའ་སོགས་ཀྱང་མི་ཉུང་བ་ཞིག་བྱུང་ཡོད་པ་ནི། ལྷ་རྩེ་མང་སྒར་དུ་སྐུ་འཁྲུངས་པ་བླ་ཆེན་འབྲོག་མི་ལོ་ཙཱ་བའི་གཟུངས་སྔགས་ལམ་འབྲས་ཀྱི་གྲུབ་མཐའ་དང་། ངམ་རིང་ངམ་སྦྱར་དུ་སྐུ་འཁྲུངས་པ་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་ཀྱི་ཇོ་ནང་གྲུབ་མཐའ། ངམ་རིང་བཀྲ་བཟང་བམ་པར་སྐུ་འཁྲུངས་པ་རིག་འཛིན་དགེ་ལྡན་གྱི་རྙིང་མ་བྱང་གཏེར། ངམ་རིང་རྡོར་གླིང་སྡིངས་སུ་སྐུ་འཁྲུངས་པ་བྱང་བདག་རྣམ་རྒྱལ་གྲགས་བཟང་གི་བྱང་ལུགས་གསོ་རིག། ངམ་རིང་མདོག་གཞུང་དགེ་ལེགས་སྐུ་འཁྲུངས་པ་གཟུངས་ཀྱིས་སྤེལ་བའི་ས་སྐྱ་རྫོང་ལུགས། ངམ་རིང་རྡོ་ཀ་ཕུ་གུར་སྐུ་འཁྲུངས་པ་བུདྡྷ་ཤྲཱི་ལས་ས་སྐྱ་ངོར་ལུགས། ངམ་རིང་རིན་ཆེན་སྡིངས་དུ་སྐུ་འཁྲུངས་པ་གྲུབ་རྗེ་ཐང་སྟོང་རྒྱལ་པོས་ལྷ་མོའི་ཟློས་གར་དང་བོད་ཁྱོན་ལ་ལྕགས་ཟམ་གསར་གཏོད་གནང་སྟེ་བོད་ཁམས་ཡོངས་ལ་བཀའ་དྲིན་འགྲན་ཟླ་བྲལ་བའི་མཛད་པ་བསྐྱངས་ཡོད། བོད་རྒྱ་ལག་ཏུ་ཤོར་བའི་རྗེས་སུ་ཡང་། ཡུལ་གྲུ་དེ་དག་ནས་མཁས་དབང་རྡོ་རྗེ་རྒྱལ་པོ་དང་ཆབ་སྤེལ་ཚེ་བརྟན་ཕུན་ཚོགས། གཙང་པ་མཁན་ཟུར་རྗེ་བཙུན་བློ་བཟང་ཚེ་རིང་། དགའ་ལྡན་ཁྲི་པ་ལས་ཐོག་རྗེ་བཙུན་བློ་བཟང་བསྟན་འཛིན་སོགས་གངས་ཅན་ལྗོངས་ལ་བཀའ་དྲིན་ཅན་གྱི་སྐྱེ་བོ་མི་ཉུང་བ་ཞིག་འཁྲུངས་ཡོད་ལ། དེ་བཞིན་དུ་ལག་ཤེས་བཟོ་རིག་སྒྱུ་རྩལ་ཐད་ནས་བོད་དུ་འཁྲུངས་ཤིང་བཙན་བྱོལ་དུ་ཕེབས་པའི་དབུ་ཆེ་ཕུན་ཚོགས་ལགས་ནི། ཤིང་རྒྱའི་དབུ་བླ་ཆེན་མོ་བ་དང་ཁང་པ་བཟོ་སྐྲུན་པ་ཞིག་ཀྱང་ཡིན་པས། བཙན་བྱོལ་ནང་ཁོང་གིས་ཤིང་རྒྱའི་སྒྱུ་རྩལ་རྗེས་འཇུག་སློབ་མ་མི་ཉུང་བ་ཞིག་གསོ་སྐྱོང་གནང་ཡོད་པ་མ་ཟད། བོད་ཀྱི་ཁང་པའི་བཟོ་རིག་སྐོར་ལ་ཕྱག་དེབ་ཞིག་ཀྱང་འཇིག་རྟེན་མི་ཡུལ་འདིར་ལེགས་སྐྱེས་སུ་ཕུལ་ཡོད། འོན་ཀྱང་ཡུལ་གྲུ་དེ་དག་གི་ནང་ དེ་ལྟ་བུའི་བསམ་གྱིས་མི་ཁྱབ་པའི་སྐྱེ་བོ་འཁྲུངས་པ་མ་ཟད། ཡུལ་གྲུ་དེ་དག་ནས་མཆེད་པའི་རིག་པའི་གཞུང་ལུགས་བོད་ཁྱོན་ཡོངས་ལ་ས་ཁྱབ་རྡོ་ཁྱབ་ཏུ་གྱུར་ཡོད་ཀྱང་། རང་རེའི་སྤྱི་ཚོགས་ཁྲོད་སྐྱེས་ཆེན་མང་པོ་ཞིག་གི་འཁྲུངས་ཡུལ་ཇི་བཞིན་མི་ཤེས་མཁན་མང་བའི་ཁར། ལོ་རྒྱུས་སྨྲ་བ་ཁས་འཆེ་བ་འགས་རྟོག་བཟོའམ་ཡམ་རྒྱུག་ཇི་ལྟར་ཡང་སྐྱེས་ཆེན་དེ་དག་མི་ཉུང་བ་ཞིག་གི་འཁྲུངས་ཡུལ་བོད་ཀྱི་ས་ཁུལ་གཞན་ནས་ཡིན་ལུགས་བྲིས་ཏེ་བྲིས་རྩོམ་ཐོག་བཀོད་པ་སོགས་དོན་དངོས་དང་འགལ་ཞིང་ལོ་རྒྱུས་བྱུང་རབས་ཀྱི་ཆོས་ཉིད་དང་རྒྱབ་འགལ་དུ་གྱུར་བའི་གནས་ཚུལ་གཅིག་རྗེས་གཉིས་མཐུད་དུ་ཐོན་བཞིན་པ་ནི། བྱང་ལུགས་གསོ་རིག་གི་གསར་གཏོད་པ་བྱང་བདག་རྣམ་རྒྱལ་གྲགས་བཟང་མཆོག་ཁམས་མི་ཉག་ཏུ་སྐུ་འཁྲུངས་ལུགས་དང་། ཁོང་གི་འཁྲུངས་ཡུལ་ངམ་རིང་དེ་ཡང་མི་ཉག་གི་ས་ཁུལ་དུ་སྐྱེས་ཡོད་ལ། ཡང་འགྲོ་མགོན་ཆོས་རྒྱལ་འཕགས་པ་མཆོག་ས་སྐྱར་སྐུ་འཁྲུངས་པ་དང་། མཁས་གྲུབ་དགེ་ལེགས་དཔལ་བཟང་མཆོག་རྒྱལ་རྩེར་སྐུ་འཁྲུངས་པ་སོགས། མདོར་ན་བོད་ཆོལ་གསུམ་དུ་མཚན་སྙན་རླུང་ལྟར་གྲགས་པའི་སྐྱེས་ཆེན་དེ་དག་གི་འཁྲུངས་ཡུལ་དེ། ད་དུང་ཡང་རང་རེའི་ཤེས་ལྡན་པ་མི་ཉུང་བ་ཞིག་གི་ཐུགས་སུ་ཆུད་མེད་པ་ལྟ་བུའི་ཚུལ་དུ་སྣང་། དེར་བརྟེན། གཅིག་ནས་༸གོང་ས་མཆོག་གིས་རང་རིགས་རྣམས་ཀྱི་ཕྱི་རབས་པའི་ཆེད་དུ་ལོ་རྒྱུས་བྲིས་རྩོམ་དགོས་པའི་བཀའ་སློབ་ཕེབས་པ་དང་། གཉིས་ནས་གོང་ཞུས་ཀྱི་མ་དག་རྒྱུན་འབྱམས་སུ་ཕྱིན་པའི་གནད་དོན་དེ་དག་དངོས་ཐོག་བདེན་འཚོལ་གྱི་ལམ་ནས་གསལ་བཤད་བྱ་ཆེད། མ་འོངས་རང་རིགས་གཞོན་སྐྱེས་རྣམས་ལ་དོན་དངོས་ར་སྤྲོད་པ་དང་། མེས་པོ་དམ་པའི་མཛད་རྗེས་ཡིད་ལ་དྲན་ཞིང་བཀའ་དྲིན་སྙིང་བཅངས་ཀྱིས་མ་འོངས་པར་མེས་པོའི་ཞབས་རྗེས་བསྙེགས་ཏེ། མི་རིགས་འདིའི་ལེགས་སྐྱེས་ཕུལ་བའི་སྙིང་སྟོབས་སྐྱེད་སྲིང་ཡོང་ཆེད། ལྷ་རྔ་བོན་གསུམ་སྐད་འཕྲིན་ཚོགས་པའི་ཚོགས་མི་རྣམས་ཀྱིས་དམིགས་ཡུལ་གཅིག་དང་འདུན་པ་གཅིག་གི་ཐོག་ནས། མ་འབྲལ་བསམ་པ་གཅིག་མཐུན་གྱི་ལོ་རྒྱུས་དཔེ་དེབ་འདི་ལས་གཞི་འགོ་བརྩམས་ཤིང་། ལས་གཞི་དེའི་དམིགས་ཕུགས་དོན་འཁྱོལ་ཡོང་བ། ས་རཱ་མཐོ་སློབ་ཀྱི་ལོ་རྒྱུས་ཀྱི་སློབ་དཔོན་ཆེན་མོ་གཙང་ཕྲུག་སྟོབས་ལགས་ཀྱིས་རང་ཉིད་ཀྱི་ཕ་ཡུལ་ལ་བཅངས་པའི་བརྩེ་སེམས་དང་ཕ་ཡུལ་གྱི་ཡབ་མེས་དམ་པའི་མཛད་བཟང་། རང་རེའི་ལྷ་རྔ་བོན་གསུམ་ཁུལ་གྱི་ཕྱི་རབས་པ་རྣམས་དང་མཆོག་གསུམ་བོད་རིགས་སྤུན་ཟླ་རྣམས་ཀྱི་སྤྱན་སྔར་ཕུལ་གྱི་དམ་བཅའ་སྙིང་ཁོངས་སུ་བཅངས་ཏེ་ཕྲན་རྣམས་ཀྱིས་སྐྱབས་འཇུག་ཞུས་པ་བཞིན་ཁོང་གི་ལས་གཞི་དེ་ལེགས་གྲུབ་ཡོང་བར་ཐུགས་ཁུར་གཙང་བཞེས་གནང་བ་མ་ཟད། དེ་ཡིན་མི་ལོ་4འི་ནང་ལོ་རྒྱུས་དེབ་ཕྲེང་དེ་བཞིན་རྒྱ་ཆེའི་ཀློག་པ་པོའི་སྤྱན་སྔར་བཤམས་ཐུབ་པ་ནི་ང་ཚོས་དགའ་འོས་པའི་གྲུབ་འབྲས་ཟླ་མེད་ཅིག་ཡིན་ལ། དེ་ནི་བོད་སྤྱི་དང་ལྷག་པར་དུ་རང་ཡུལ་ལྷ་རྔ་བོན་གསུམ་ལ་ཕུལ་བའི་ལེགས་སྐྱེས་ཆེ་ཤོས་ཤིག་ཀྱང་ཡིན། མཐའ་དོན། ལོ་རྒྱུས་དཔེ་དེབ་དེ་བཞིན་སྤྱི་ཚོགས་དྲ་བའི་སྟེང་པར་རིས་ཀྱི་ངོ་བོར་འཇོག་རྒྱུ་ཙམ་དང་། ལས་གཞི་དེ་དང་འབྲེལ་ཡོད་རྣམས་ཀྱི་བྱེད་ཡིག་ཤེས་ཆེད་མིན་པར། གཙོ་ཆེར་༸གོང་ས་མཆོག་གི་དགོངས་གཞི་ལྟར། རང་རིགས་གཞོན་སྐྱེས་རྣམས་དང་ལྷག་པར་དུ་ལྷ་རྔ་བོན་གསུམ་ཁུལ་གྱི་གཞོན་སྐྱེས་ཚོས་ལོ་རྒྱུས་ཀྱི་མེ་ལོང་དེ་ལས་མེས་པོའི་ཞབས་རྗེས་བཙལ་ཏེ། སྙིང་སྟོབས་ཀྱི་གོ་ཆ་ལེགས་པར་སྤྲས། ཕུགས་བསམ་གྱི་རི་བོ་བརྟན་པོར་བཙུགས་ནས་མེས་པོ་དམ་པའི་མཛད་བཟང་གི་ཞབས་རྗེས་ཟིན་མ་ཐུབ་ཀྱང་། ཁོང་རྣམ་པའི་ཞབས་རྗེས་སུ་ཅི་ཐུབ་ཀྱིས་སྙེག་རྒྱུའི་སྙིང་སྟོབས་བསྐྱེད་རྒྱུ་དེ་ནི། ལོ་རྒྱུས་དཔེ་དེབ་འདི་བརྩམ་དགོས་པའི་དགོས་དམིགས་ངོ་མ་དེ་ཡིན། ཐུགས་རྗེ་གནང་།